VOA ཨ་རི་རླུང་འཕྲིན་ཁང་གི་ཁ་བའི་མི་སྣའི་ལེ་ཚན་གསན་གཟིགས་གནང་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ཐེངས་འདིའི་ཁ་བའི་མི་སྣའི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ཨ་རི་རླུང་འཕྲིན་ཁང་གི་ལས་ཁུངས་ནས་གོ་སྒྲིག་ཞུ་གི་ཡོད། ང་ལེ་ཚན་འདིའི་གཙོ་སྐྱོང་བ་འཇམ་དབྱངས་རྒྱ་མཚོ་ཡིན། ཐེངས་འདིའི་ཁ་བའི་མི་སྣའི་ལེ་ཚན་འདིའི་ནང་། སྐུའི་བླ་སྨན་དང་རྒྱ་གར་གྱི་ཆེས་མཐོའི་སྤྱི་དམངས་གཟེངས་རྟགས་བཞེས་མྱོང་མཁན་དགེ་སློང་ཡེ་ཤེས་དོན་ལྡན་དམ་པ་ཁོང་གི་སྐུ་ཚེའི་ལོ་རྒྱུས་དང་འབྲེལ་ནས། ཨ་ནི་དགེ་སློང་དམ་པ་ཁོང་གི་དངོས་སློབ་ཨེམ་ཆི་སྐལ་བཟང་དོན་ལྡན་ལགས་དང་ལྷན་དུ་བཀའ་མོལ་ཞུ་གི་ཡིན། ཨེམ་ཆི་ལགས་ང་ཚོའི་ལས་རིམ་འདིའི་ཐོག་ཕེབས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལགས་བཀྲ་ཤིས་བདེ་ལེགས། ལགས། དེ་ནས་ཨེམ་ཆི་ལགས་ད་ལྟ་ངས་ཐོག་མར་བཀའ་འདྲི་ཞུ་ཡ་དེ་ད་རྩ་བའི་ཨེམ་ཆི་ལགས་ཁྱེད་རང་འདྲ་ཆ་བཞག་ནས་དགེ་སློང་ཡེ་ཤེས་དོན་ལྡན་དམ་པ་ཁོ་རང་གི་དངོས་སློབ་ཆགས་འགྲོ་གི་རེད། ད་ག་ནང་བཞིན་ཨ་ནི་ཨེམ་ཆི་ལགས་དམ་པ་ཁོང་དང་མཉམ་དུ་ད་ཅིག་རྒྱུན་རིང་པོ་ཞིག་མ་ཚད་ཨ་ནི་ཨེམ་ཆི་ལགས་ཀྱི་སྐོར་ལ་ཡང་ཕྱག་དེབ་ཅིག་འདུག་སེ་བརྩམས་གནང་ཤག་སོང་ཙང་ད་ཨེམ་ཆི་ལགས་དམ་པ་ཁོང་གི་འཁྲུངས་ཡུལ་རེད། ད་ག་ནང་བཞིན་ཁྱིམ་རྒྱུད་རེད། ཨ་ནི་ད་སྐུ་ན་གཞོན་དུས་ཀྱི་སྐོར་གྱི་ཅིག་བསླབ་སློབ་གཉེར་གནང་སྟངས་སྐོར་ལ་ཡང་ངོ་སྤྲོད་ཅིག་གནང་རོགས་གནང་ཞུ་ཡིན། ལགས་ལགས། ད་འདི་འདྲ་རེད། ད་ལྟ་ང་ཚོ་ཨེམ་ཆི་ཡེ་ཤེས་དོན་ལྡན་ལགས་ཡིན་ན་ད་ལྟ་ང་ཚོ་ཡམ་འབྲོག་གི་བོད་ཀྱི་ད་ལྟ་ལྷུན་པོ་ཞུ་ལུང་པ་ཞིག་ཡོད་རེད་པ། འོ་དེ་ལ་ད་ལྟ་ཁང་གསར་གོང་མ་ཟེར་གྱི་ཁྱིམ་ཚང་ཆེན་པོ་ཅིག་རེད། དེ་གི་ནང་ལོགས་ལ་ད་ལྟ་དེ་ད་ཡབ་ཡུམ་དེ་ཚོ་ད་ལྟ་རྔོག་ཆོས་སྐུ་རྡོ་རྗེ་རེད་པ། ཨ་ནི་མར་པ་ལོ་ཙཱ་བའི་སློབ་མ། འོ་དེ་གི་གདུང་རྒྱུད་ལ་དེ་འདྲ་བྱས་འཁྲུངས་བསྡད་མྱོང་དེ་འདྲ་རྔོག་གི་རིགས་རྒྱུད་དེ་འདྲ་བྱས། ཨ་ནི་སྐུ་ན་འཁྲུངས་པའི་རྗེས་ལ་ད་ཕ་གི་ཨ་ནི་ཆོས་ཞུགས་གནང་། དེའི་མཇུག་ལ་དགུང་ལོ་13་ཟེར་བ་ལ་ལྷ་ལྡན་སྨན་རྩིས་ཁང་ལ་སློབ་དཔོན་མཁྱེན་རབ་ནོར་བུའི་རྩ་ལ་བཅར། ཕ་ནས་ཀྱི་སྨན་གྱི་སློབ་སྦྱོང་འགོ་བཙུགས། ཨ་ནི་ལྷ་ས་སྨན་རྩིས་ཁང་དུ་སྐད་ཅིག་གསན་བསམ་སློབ་གཉེར་གནང་། སྨན་དང་རྩིས་དང་ད་ཅིག་གི་མདོ་སྔགས་ཅིག་གི་སྨན་གཞུང་དང་ཆ་ཚང་ཅིག་འདུག་སློབ་སྦྱོང་གནང་བ་རེད་པ། འོ་དེ་འདྲས་རེད་ལགས། ལགས་སོ་ལགས། ད་ཨེམ་ཆི་ལགས་ད་ཅིག་ཨེམ་ཆི་ལགས་དམ་པ་ཁོང་བོད་ནང་ལོགས་ལ་ཡང་ད་ཅིག་ལྷ་ས་སྨན་རྩིས་ཁང་ལ་ཡང་འདུག་སེ་ཕེབས་དུས་ཙམ་པ་བོད་ནང་ལོགས་ལ་ཡང་ད་ཅིག་སོ་སོའི་གི་དགེ་རྒན་གཙོ་བོ་རེ་ཞིག་སུ་བསྟེན་ཡོད་ན། ད་ག་ནང་བཞིན་ཡང་བོད་ནང་ལོགས་ལ་ཡང་ཅིག་ཕྱག་ལས་གཙོ་བོ་རེ་ཞིག་ག་རེ་ག་རེ་ཞིག་གནང་བཞུགས་ཡོད་ན་ལགས། ད་བོད་ལ་བཞུགས་དུས་གཙོ་བོ་དེ་སྐུ་ཕྲེང་13་པའི་སྐུའི་གི་བླ་སྨན་སློབ་དཔོན་མཁྱེན་རབ་ནོར་བུ་ཡོད་རེད་པ། ད་སྐབས་དེ་དུས་ང་ཚོ་དུས་རབས་20་ནང་ནས་ད་ལྟ་བོད་ཀྱི་གསོ་བ་རིག་པའི་ཐོག་ལ་ད་དཔེ་དུས་རབས་གཅིག་གི་ད་སྐད་གྲགས་ཆེ་ཤོས་ཀྱི་ད་མཛད་པ་འཕྲིན་ལས་ཆེ་ཤོས་གཅིག་རེད་པ། ཁོང་གི་རྩ་ལ་ད་སློབ་ཁྲིད་ད་སློབ་སྦྱོང་གནང་རྗེས་སྨན་རྩིས་ཁང་སློབ་ཁྲིད་གནང་རྗེས་སློབ་གྲྭ་ཆ་ཚང་ཞིག་ཐོན་ན། སྐབས་དེ་དུས་ད་ཅིག་རྩིས་ཀྱི་དགེ་རྒན་དེ་འདྲའི་མཁས་པ་དེ་འདྲ་མང་པོ་འདུག་འདི་རྩིས་ཀྱི་ད་ད་ག་ནང་བཞིན་སྨན་གྱི་ཐོག་ལ་རེད། ནང་ཆོས་ཀྱི་ཐོག་ལ་རེད། དེ་འདྲ་མང་པོ་གནང་ཤག་དེའི་མཇུག་ལ་ཡང་ད་སྨན་སྦྱོར་སྐོར་དེ་ཚོ་ཡང་གཅིག་གི་ལྷོ་ཁ་གསུང་རབ་གླིང་དགོན་པ་ཡོད་རེད་པ། འོ་འདི་པ་ལ་ཡང་ཁོང་རྣམ་ཚོ་གི་སྨན་གྱི་དགེ་རྒན་སྨན་སྦྱོར་མཁས་པ་དེ་འདྲ་ཡང་བསྟེན་གནང་ཤག་བླ་སྨན་མཁྱེན་རབ་ནོར་བུ་འདུག་སེ་མཇལ་དུས་ཙམ་པ། ཨ་ནི་བཀའ་འདྲི་གནང་སོང་། ཁྱེད་རང་སྐབས་དེ་དུས་ལོ་ག་ཚོད་ཡིན་པས། ང་འདུག་སེ་སྐད་ཆ་ལོ་13་ཡིན་ཟེར། ཁྱེད་རང་ཁོ་རང་གིས་འདུག་སེ་ད་བླ་སྨན་མཁྱེན་རབ་ནོར་བུ་དེ་རྩིས་དཔེ་མཁས་པ་རེད་དོ། ཁོ་རང་གིས་ཕྱག་ཏུ་འདུག་སེ་དེ་རྩིས་ཤིག་བསྐོར་གནང་བྱས། ཨ་ནི་ཁྱེད་རང་1927་ལོ་ལ་སྐྱེས་དུས། ཨ་ནི་བྱང་ཤམ་བྷ་ལ་གི་ད་རིན་ལྡན་མང་མཁར་ཡོད་རེད་པ། ཁྲི་ལ་ཕེབས་པའི་ཆོས་རྒྱལ་གྱི་ཁྲི་རབས་དེ་འཁེལ་ཤག་དེ་བྱེད་དུས་ཁྱེད་རང་གི་སྐྱེ་བ་དེ་དཔེ་བཟང་པོ་ཅིག་རེད་ཤག་གཅིག་ཁྱེད་རང་ཡིན་ད་ཟེར་བྱས་འདུག་སེ་ག་དུས་ཙམ་པ་མཉེས་པོ་ཞེ་པོ་ཅིག་གནང་སོང་ཟེར། འོ་དེ་འདྲས་ཅིག་ཐེངས་དང་པོ་དེ་འདྲས་བྱུང་སོང་ཟེར་བཀའ་གནང་འདུག་ལགས། ལགས་སོ་ལགས་སོ་ལགས། ད་དེ་ནས་ཨེམ་ཆི་ལགས་ད་ཅིག་ཨེམ་ཆི་ལགས་དམ་པ་ཁོང་ད་བོད་ནང་བཞུགས་དུས་ཙམ་པ་དེ་འདྲས་སེ་ད་ཅིག་སྨན་སློབ་ལ་ཡང་ཁྱད་དུ་འཕགས་པའི་ད་ཅིག་དམིགས་བསལ་གྱི་སློབ་སྦྱོང་ཞེ་པོ་ཅིག་གནང་། བོད་ནང་ལོགས་ལ་ཡང་ད་ཅིག་མཛད་པ་གང་ལ་གང་འཚམ་བསྐྱངས་གནང་འདུག་བ། ད་དེ་རྗེས་ལ་ཡང་ད་ལྟ་ཚེ་59་དུས་ཚོད་རྗེས་ལ་ཡང་ཅིག་ད་བཙན་བྱོལ་ལ་ཡང་འདུག་སེ་ཕེབས་ཤག་སོང་ཙང་ད་ཅིག་བཙན་བྱོལ་ལ་ཡང་འདུག་སེ་ཡང་ཅིག་ཕེབས་སྟངས་སྐོར་ཅིག་ངོ་སྤྲོད་ཅིག་གནང་དང་ཨེམ་ཆི་ལགས། བཙན་བྱོལ་ལ་ད་མ་ཕེབས་སྔོན་དེ་བ་ལ་ཨེམ་ཆི་ལགས་སྨན་རྩིས་ཁང་སློབ་གྲྭ་ཐོན། ཨ་ནི་ལྷོ་ཁ་དེ་བ་ལ་སྨན་བཅོས་མང་པོ་གནང་བྱས་བཞུགས་ཤག་སྐབས་དེ་དུས་རིག་གནས་དེ་འདྲས་ཤིག་དང་ཨ་ནི་དེ་ལ་ཡང་སྨན་དེ་འདྲས་གསར་པ་བཟོས། ཨ་ནི་ཕན་སྐྱེད་དཔེ་བྱུང་བྱས་མཚན་སྙན་གྲགས་རྒྱ་ཆེན་པོ་བྱུང་ཤག་དེ་ནས་ཕྱིས་སུ་ཕར་ལྷོ་བྲག་ཁུལ་ལ་ཕེབས་རེད་པ། ལྷོ་བྲག་ནང་དེ་བ་ལ་ཡང་སྨན་བཅོས་མང་པོ་གནང་ཤག་དེ་ནས་བོད་ལ་ད་ཅིག་59་ལོ་ལ་དུས་འགྱུར་བྱུང་ཡས་འགོ་ཚུགས་དུས་ཨ་ནི་འབྲུག་བརྒྱུད་བྱས་ཨ་ནི་ཁོ་རང་ཚོ་ཚུར་རྒྱ་གར་ལ་ཕེབས་འདུག་བ། ད་སྐབས་དེ་དུས་ཙམ་པ་ཁོ་རང་ཚོ་མཉམ་དུ་གཞན་དག་ཕྱག་རོགས་དེ་འདྲ་གཞན་དག་ཡོད་ས་རེད་ཤག་དེ་དུས་ཡང་ཨེམ་ཆི་ལགས་ཁོ་རང་ཚོ་གཉེན་ཚན་གྱི་ཆོས་འཁོར་རིན་པོ་ཆེ་སྐུ་གོང་མའི་གི་ད་ལྟ་སྐུ་གོང་མ་དེ་བྱས་ནི་གོང་མའི་གི་གསོལ་དཔོན་དང་སྐུ་གོང་མང་པོ་ཡོད་རེད་པ། ཁོ་རང་ཚོ་ཕར་ཚུར་ད་དུས་ཚོད་གཉེན་སྟོན་འདྲ་ཞིག་མ་ཞིག་མཉམ་དུ་དུས་ཚོད་ཅིག་རེད་ཤག་ཁོ་རང་ཚོ་མང་པོ་ཅིག་མཉམ་དུ་ཕེབས་འདུག་བ་ལགས། ལགས་སོ་ཨེམ་ཆི་ལགས། ད་ལྟ་ཅིག་ཨེམ་ཆི་ལགས་ཁྱེད་རང་གིས་བརྩམས་གནང་པའི་ད་ཅིག་དགེ་སློང་ཡེ་ཤེས་དོན་ལྡན་དམ་པ་ཁོང་གི་སྐུ་ཚེ་ལོ་རྒྱུས་ཅིག་འདུག་དེའི་ནང་ལོགས་ད་ལྟ་འདུག་སེ་བྱས་ཡོང་དུས་ཙམ་པ། ད་ལྟ་ཨེམ་ཆི་ལགས་དམ་པ་ཁོང་ཅིག་བཙན་བྱོལ་ལ་ཕེབས་ཚར་བའི་རྗེས་ལ་ཡང་འདུག་སེ་ཐོག་མར་ཌལ་ཧོ་སི་བཞུགས། ཨ་ནི་ཌལ་ཧོ་སི་ལ་བཞུགས་པའི་སྐབས་དེ་ནས་ཡང་ཚུར་སྐུ་མདུན་གྱི་བཞུགས་སྒར་ད་ལྟ་རྡ་རམ་ས་ལ་འདུག་སེ་བཀའ་འགུག་དེ་འདྲ་གནང་བའི་གནས་ཚུལ་འདུག་སོང་ཙང་སྐབས་དེ་དུས་ཕ་ནས་ཌལ་ཧོ་སི་ནས་ཚུར་བཞུགས་སྒར་ལ་ཡང་བཀའ་འགུག་གནང་ཡག་གི་རྒྱུ་མཚན་འདྲ་བོ་དགོས་པ་རྒྱུ་མཚན་འདྲ་ཅིག་ག་རེ་ཆགས་དགོས་ན། ད་དེ་དུས་ང་ཚོ་སྐྱབས་བཅོལ་ཆགས་རྗེས་ཐེངས་དང་པོ་ཆགས་བསྡད་ཡོད་རེད་པ། ཨ་ནི་སྐུ་མདུན་ཡིད་བཞིན་ནོར་བུ་ཕ་ནས་བོད་ནས་ཚུར་ཆིབས་བསྒྱུར་བསྐྱངས་རེད་པ། ཨ་ནི་མ་སུ་རི་ལ་བཞུགས། ཨ་ནི་60་ཐམ་པ་ཅིག་61་ལོར་རྡ་རམ་ས་ལ་ཕེབས། དེ་འདྲས་བཞུགས་དུས་ད་དེ་དུས་སྐབས་ལ་ཡང་མི་ཉུང་ཉུང་བྱས། ཨ་ནི་ཨེམ་ཆི་དེ་འདྲས་དཀོན་པོ་ཞེ་པོ་རེད་འདུག་བ། དེ་འདྲས་ཅིག་ཡར་མར་རྩད་གཅོད་གནང་དུས་ཨ་ནི་ད་ ད་ལྷ་ས་སྨན་རྩིས་ཁང་ཨེམ་ཆི་བྱས། ཨེམ་ཆི་མཚན་འདོན་མཐུན་འགྱུར་བྱས། བླ་མའི་མཁྱེན་རབ་ནོར་བུའི་དངོས་སློབ་ཡིན་པ་བྱས། དེ་འདྲས་འདུག་ཟེར་བྱས་གསན་གནང་བྱས། ཨ་ནི་དེ་འདྲས་བྱས་ཨེམ་ཆི་ལགས་ཕ་གི་ཌལ་ཧོ་སི་བཞུགས་དུས་ཙམ་པ་ཨ་ནི་ཡར་ཤོག་ཟེར་བྱས་དེ་འདྲས་ཟེར་བཀའ་འགུག་གནང་འདུག་བ། གཙོ་བོ་གྲབས་དེ་ད་སྐུ་མདུན་ཡིད་བཞིན་ནོར་བུ་གི་ཐུགས་ཀྱི་ད་དགོངས་པ་འདི་ག་རེ། ང་ཚོ་བོད་ལ་ལྷ་ས་སྨན་རྩིས་ཁང་ཡོད་རེད་བ། ད་དེ་ང་ཚོ་སྐྱབས་བཅོལ་བྱེད་དུས་ཙམ་པ་འདི་ལ་བོད་ཀྱི་གསོ་བ་རིག་པ་དང་སྨན་དང་རྩིས་དང་ད་དགོན་སྡེ་གྲྭ་ཚང་དང་ཅིག་ཆ་ཚང་ཅིག་ང་ཚོ་སྐྱབས་བཅོལ་ནང་ཆགས་དགོས་ཡོད་དུས་ཙམ་པ་ཨ་ནི་ད་སྐབས་དེ་དུས་གསོ་བ་རིག་པའི་ཐོག་ལ་མཁས་སྙན་ཉུང་ཉུང་ཡིན་དུས་ཙམ་པ་ཨ་ནི་ཨེམ་ཆི་ལགས་ཚུར་ལ་ཤོག་ཟེར་བྱས་འདུག་བཀའ་འགུག་གནང་བྱས། གཙོ་བོ་ད་བོད་ཀྱི་གསོ་བ་རིག་པ་ད་གལ་ཆེན་པོ་བྱས་བྱས་སྨན་རྩིས་ཁང་འདི་ད་ལྟ་གསར་དུ་རྒྱ་གར་ནང་བཙུགས་དགོས་ཡ་དགོངས་པ་རྒྱ་ཆེན་པོ་བཞེས་བྱས། འདི་འདྲས་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་ཡར་ལ་དེ་རྡ་རམ་ས་ལ་ཕེབས་ནས་སྐུ་མདུན་རིན་པོ་ཆེ་ཡིད་བཞིན་ནོར་བུ་མཆོག་མཇལ་བཅར་ཞུས། ཨ་ནི་འདི་འདྲས་བྱས་བྱས་ཨ་ནི་སྨན་རྩིས་ཁང་1971་ལོ་ལ་འདུག་ཅོབ་ར་ཧའུ་སི་དེ་བཙུགས་གནང་འདུག་བ། འདི་དུས་དཀའ་ངལ་ཆེ་བའི་དུས་ཚོད་རེད་བ། འོ་འདི་འདྲས་བྱས་བཙུགས་གནང་། སྐུ་མདུན་གྱི་བླ་སྨན་ཆགས་ཡས་དེ་དུས་63་ལོ་ལ་བཞེས་ནས་ལོ་3་རྗེས་ལ་ཨ་ནི་སྐུ་མདུན་གྱི་བླ་སྨན་ངོ་མ་ལ་བསྐོ་བཞག་གནང་འདུག་བ། ལགས་འོང་ནོ། ལགས་སོ་ལགས་སོ། འོ་ད་དེ་བྱས་ཏེ་ད་དེ་གཅིག་དྲན་སོང་ཨེམ་ཆི་ལགས། ད་ལྟ་ཨེམ་ཆི་ལགས་ད་ཅིག་དགེ་སློང་ཡེ་ཤེས་དོན་ལྡན་དམ་པ་ཁོ་རང་གི་སྐུ་ཚེའི་ལོ་རྒྱུས་ནང་ལོགས་ལ་ཡང་ག་རེ་ཟེར་རེད། ག་རེ་གོ་ཡ་འདུག་ཟེར་ན། ད་ཅིག་ཐོག་མར་ད་ལྟ་སྐུ་མདུན་གྱིས་སྨན་སྦྱིན་ཁང་བྱེད་འདུག་ཅེས་བཙུགས་ཡག་གི་ཅིག་བཀའ་མངགས་གནང་འདུག་བ། དེའི་སྐབས་ལ་ཡང་ནི་ཅིག་སྨན་སྦྱིན་ཁང་དེ་ཨེམ་ཆི་ལགས་ཁོ་རང་གིས་འདུག་ཅེས་འཛིན་སྐྱོང་གནང་། དེའི་རྗེས་ལ་ཡང་ད་ལྟ་ཅིག་འགྲོ་ཕན་སྨན་རྩིས་ཁང་། དེའི་རྗེས་ལ་རིམ་པས་ཡང་འགྲོ་ཕན་སྨན་རྩིས་ཁང་ལ་ཡང་ཕར་བསྒྱུར་བའི་དེ་འདྲ་ལོ་རྒྱུས་རེ་ཞིག་ཡོད་པའི་བཟོ་འདྲ་ཞིག་དེའི་གི་གནས་སྟངས་ག་འདྲ་ཆགས་ཡོད། འོ་འདི་ད་དང་པོ་དེ་ཕ་གི་སྨན་སྦྱིན་ཁང་དེ་དང་པོ་བཙུགས་གནང་དུས་ཙམ་པ་དེ་དུས་སྨན་རྒྱུ་དེ་ཚོ་ཉུང་ཉུང་རེད་བ། ཨ་ནི་ཅིག་ཁོང་རྣམ་ཚོ་ཐུག་གནང་འདུག་ཨ་ནི་དགེ་ཕྲུག་དེ་འདྲས་ད་ལྟ་རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་དེ་འདྲས་ཁ་ཤས་ཤིག་བསྡུས་གནང་འདུག་བ། དེ་འདྲས་ཞིག་བསྡུས་གནང་། དེ་ནས་ཕྱིས་སུ་རིམ་པས་རིམ་པས་ཀྱི་སྨན་རྩིས་ཁང་འགྲོ་ཕན་སྨན་རྩིས་ཁང་ངོ་བོར་གྱུར་བ། དེ་འདྲས་ཀྱི་སྨན་རྩིས་ཁང་སྐབས་དེ་དུས་སྨན་རྩིས་ཁང་གི་ད་སྨན་གྱི་དགེ་རྒན་དང་འཛིན་སྐྱོང་དགེ་རྒན་ཆ་ཚང་ཞིག་གནང་འདུག་བ། དེ་ནས་ཀྱི་བླ་སྨན་པའི་མཚན་བཞེས་དེ་ཚོ་ཞིག་བཞག་ལགས། ལགས་ལགས་སོ། ད་དེ་བྱེད་དུས་ཕལ་ཆེར་ད་ཅིག་ང་ཚོའི་ད་ལྟ་འགྲོ་ཕན་སྨན་རྩིས་ཁང་ད་ལྟ་སྨན་རྩིས་ཁང་ཟེར་བ་ཡོངས་གྲགས་སྨན་རྩིས་ཁང་ཟེར་སོང་། སྨན་རྩིས་ཁང་ཐོག་མར་བཙུགས་གནང་མཁན་དེ་ཕལ་ཆེར་ད་ཅིག་དགེ་སློང་ཡེ་ཤེས་དོན་ལྡན་དམ་པ་ཁོ་རང་འདུག་བྱས་ཆགས་འགྲོ་དགོས་ཟེར་བ། རེད་རེད། ད་འདི་ག་རེ་ཟེར་ན་སྤྱིར་བཏང་སྨན་རྩིས་ཁང་བཙུགས་ནས་ད་ལྟ་ལོ་100་ལྷག་ཕྱིན་རེད་བ། 2016་ལོ་ལ་ད་ལྟ་སྨན་རྩིས་ཁང་དབུ་བརྙེས་ནས་ལོ་100་འཁོར་བའི་མཛད་སྒོ་འདི་ང་ཚོ་བཞུགས་སྒར་རྡ་རམ་ས་ལ་ཚོགས་ནས་སྐུ་མདུན་ཡིད་བཞིན་ནོར་བུ་ཆིབས་བསྒྱུར་བསྐྱངས། ཨེམ་ཆི་ལགས་ལ་གཟེངས་རྟགས་ཅིག་ཕུལ་རེད་བ། སྨན་རྩིས་ཁང་གི་དབུ་འཛིན་གྱིས་བཅས་འཛིན་སྐྱོང་ནས། ད་རྒྱ་གར་ནང་ལོགས་ལ་ཚུར་ཕེབས་ནས་ད་སྨན་རྩིས་ཁང་ཐེངས་དང་པོ་བཙུགས་གནང་མཁན་དེ་ད་ཨེམ་ཆི་ཡེ་ཤེས་དོན་ལྡན་ལགས་འདུག་སེ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་བྱས་བྱས་ད་སྨན་གྱི་དགེ་རྒན་དང་འཛིན་སྐྱོང་གི་ཆ་ཚང་ཅིག་གནང་འདུག་སྐབས་དེ་དུས་ལ། དེ་བྱེད་དུས་ཨེམ་ཆི་ལགས་ད་ལྟ་ཅིག་འགྲོ་ཕན་སྨན་རྩིས་ཁང་དེ་ད་ཐོག་མ་མེད་པ་ནས་ད་ད་ལྟ་ཡོད་པ་དེ་འདྲའི་གི་ད་ཅིག་ཧ་ལས་པ་ཞིག་བཟོ་ག་སུ་རེད། ད་ལྟའི་ཆ་ལ་ད་འཛིན་སྐྱོང་དེ་འདྲའི་ཚགས་ཚུད་ཆགས་བསྡད་ཡོད་རེད་བ། དེ་བྱེད་དུས་ཙམ་ལ་ཡང་ད་ཐོག་མ་དེའི་གི་བརྒྱུད་རིམ་དེའི་ནང་ལོགས་ལ་ཡང་ད་ཅིག་ཨེམ་ཆི་ལགས་དམ་པ་ཁོ་རང་ལ་ཡང་ད་ཅིག་སྐུ་ངལ་གཙོ་བོ་ཟེར་དགོས་མ་རེད། གདོང་ལེན་བྱེད་ཡོད་ག་རེ་ག་རེ་ཆགས་བསྡད་ན། ད་སྐབས་དེ་དུས་ཙམ་པ་དཔལ་འབྱོར་གྱི་ཅིག་གི་སྐྱབས་བཅོལ་ཅིག་ཆགས། གཅིག་ནི་སྐད་ཡིག་ཐོག་ནས་སྐུ་ངལ་ཆེན་པོ་རེད་བ། གཉིས་ནི་ང་ཚོ་དཔལ་འབྱོར་གྱི་ཐོག་ནས་དཀའ་ངལ་ཆེན་པོ་བྱས། གསུམ་ནི་སྨན་རྒྱུ་དང་དེ་ཚོ་ཅིག་རག་ཡ་དཀའ་ལས་ཁག་པོ་བྱས། དེ་ད་ག་ནང་བཞིན་སློབ་ཁྲིད་དང་སློབ་གྲྭ་ཁྲིད་སའི་གི་ཅིག་ད་སློབ་མ་དེ་འདྲའི་གསོ་སྐྱོང་བྱེད་དགོས་རེད་བ། འོ་དེ་འདྲས་བྱས་སྐུ་ངལ་ཆེན་པོ་མང་པོ་བྱུང་ཤག་དེའི་ནང་ལོགས་ལ་1966་དེ་བ་ནས་ད་རྒྱ་གར་གྱི་ས་གནས་འདི་ལ་སྨན་གྱི་ལག་ལེན་དེ་བསྟར་དུས་ཡང་ནི་སྐབས་དེ་དུས་ཙམ་པ་དེ་གནང་ཤག་རྒྱ་གར་སྐབས་དེ་དུས་རྒྱ་གར་གྱི་ང་ཚོ་རྡ་རམ་ས་ལ་དེ་གི་ཆ་ཚང་གི་པན་ཇབ་ཀྱི་ཁོངས་གཏོགས་རེད་འདུག་བ། རྒྱ་གར་པན་ཇབ་རྡ་རམ་ས་ལ་བཞུགས་འདུག་བ། དེ་འདྲ་བྱེད་དུས་ཁོང་ཚོའི་གི་ཨེམ་ཆི་དེ་འདྲའི་ཁ་ཤས་ཅིག་ཕེབས་བྱས་ད་ཅིག་དེ་གང་བྱུང་མང་བྱུང་གསོ་བ་རིག་པའི་ལག་ལེན་དེ་འདྲ་སྨན་དེ་འདྲ་བསྟར་ཆོག་གི་མ་རེད་དེ་འདྲ་ཅིག་གསུངས་ཤག་ཕྱིས་སུ་ཨེམ་ཆི་ལགས་ང་ཚོའི་གི་གསོ་བ་རིག་པ་འདི་ང་ཚོ་བོད་པའི་གི་གསོ་བ་རིག་པ་དཔེ་དང་རིག་གཞུང་རྒྱབ་རྟེན་ཆ་ཚང་ཡོད་རྒྱུ་ཚད་ལྡན་ཡིན་པ་མ་ཟད། གནའ་བོའི་གི་ད་རྒྱ་གར་གི་དཔེ་དེ་མགོ་པོ་ཀླུ་སྒྲུབ་ལ་སོགས་པའི་རྒྱ་གར་གི་རིག་གཞུང་རྩ་ཆེན་པོ་ཞེ་པོ་ཅིག་བྱས། རྒྱ་ནག་གི་རིག་གཞུང་བྱས། ཨ་ནི་ད་ཁྱིམ་མཚེས་རྒྱལ་ཁབ་དགུ་ཙམ་དེ་འདྲ་ཅིག་གི་གནའ་སྔ་མོ་ནས་བཟོས་འཇོག་གི་རིག་གཞུང་རྩ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་བྱེད་དུས་ཙམ་པ་རིག་གཞུང་ཚད་ལྡན་དེ་འདྲ་ཡོད་འཇོག་ཡིན། ད་ག་སེ་ཅིག་ང་ཚོས་ཀྱི་ད་ཆ་རིག་པའི་གཞུང་ལུགས་མེད་ཅེས་ད་ག་སེ་ལག་ལེན་བྱས་དེ་འདྲ་མ་རེད་ཞུས་འདུག་བ། དེ་དུས་ཁོང་ཚོས་ཀྱི་དྲི་བ་དྲིས་ལན་དེ་འདྲ་མང་པོ་བཏང་ཤག་བརྟག་དཔྱད་དེ་འདྲ་མང་པོ་རིམ་པས་བཏང་ཤག་དེ་འདྲ་བྱས་བྱས་དུས་གསོལ་སྨན་དེ་འདྲའི་ནང་ནད་པ་དེ་ཚོ་ལ་ཕན་སྐྱེད་བྱུང་། དེ་འདྲ་བྱེད་དུས་ཨ་ནི་ཞུ་ཞིག་དེ་གཙོ་བོ་མི་སྐུ་མདུན་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་དང་རྒྱ་གར་གཞུང་བཀའ་དྲིན་རེད་བ། དེ་འདྲ་བྱས་བྱས་ཁོང་རྣམ་ཚོ་གིས་དེ་ང་ཚོ་སྨན་རྩིས་ཁང་དེ་ཚོ་བཙུགས་ཡས་བྱས་དེ་ཚོ་གི་ལག་ལེན་བསྟར་ཡས་དང་དེ་ཚོ་ཆོག་མཆན་དེ་ཚོ་གནང་བྱས་བ། དེ་འདྲ་བྱས་ཡག་པོ་བྱུང་ཤག་ལགས། ཨེམ་ཆི་ལགས་ཁྱེད་རང་འདྲ་ཆ་བཞག་ན་ཁོ་རང་གི་དངོས་སློབ་ཅིག་ཆགས་ཀྱི་ཡོད་རེད། སོང་ཙང་ད་ཨེམ་ཆི་ལགས་ཁོ་རང་གིས་ཅིག་ནམ་རྒྱུན་གྱི་ནད་པ་བརྟག་དཔྱད་བྱེད་ཡ་ཙམ་མ་ཡིན་པ་ཡང་ཁོ་རང་རང་གིས་ཡང་ཅིག་དངོས་སློབ་གསོ་སྐྱོང་བྱས་པ་དེ་འདྲ་ག་ཚོད་རེ་བྱུང་ཡོད་པ་དང་། ད་ཨེམ་ཆི་ལགས་ཀྱིས་སྐབས་དེ་དུས་སྨན་རྩིས་ཁང་དང་པོ་བཙུགས་པའི་སྐབས་ལ་རྣམ་རྒྱལ་གྲྭ་ཚང་ནས་ཁོ་རང་ཚོ་སྐུ་ཞབས་དེ་འདྲ་མང་པོ་ཅིག་ལྔ་དྲུག་ཅིག་བཙུགས་གནང་འདུག་བ། དེ་ནས་སྐབས་དང་པོ་གཉིས་པ་ཐོན་བསྡད་རེད་བ། ད་དེ་ནས་ཀྱི་ཨེམ་ཆི་ལགས་ཀྱིས་མར་ལ་ལྷ་ལྡན་སྨན་རྩིས་ཁང་ནས་བླ་སྨན་མཁྱེན་རབ་ནོར་བུ་ནས་མར་བརྒྱུད་པའི་གི་སྨན་གྱི་བཟོ་སྟངས་རེད། སྨན་སྦྱོར་བྱེད་སྟངས་རེད། དེ་ནས་སྨན་བཏང་སྟངས་རེད། ཨ་ནི་སྨན་གྱི་གཞུང་བཤད་ཀྱི་ལག་ལེན་བྱེད་སྟངས་རེད། ད་ག་ནང་བཞིན་དེ་སྨན་གྱི་རྒྱུད་བཞི་ཡོད་རེད་བ། འོ་དེ་ཚོའི་གི་དེ་ལུང་ཅིག་རེད། དེ་གའི་ཆ་རྒྱུན་དེ་གའི་ཆ་ཚང་ཅིག་ད་ང་ཚོ་སྨན་རྩིས་ཁང་ཆ་ཚང་ཅིག་ཐོག་མ་བཙུགས་པ་ནས་ཅིག་གནང་ཡོད་རེད་བ། ད་ལྟ་བར་དུ་ང་ཚོ་སྨན་རྩིས་ཁང་གི་དེ་རིང་ཁ་སང་བར་དུ་ཡོད་བསྡད་པའི་སྨན་རྩིས་ཁང་གི་ཨེམ་ཆི་ཚང་མ་ལ་ནི་བླ་སྨན་མཁྱེན་རབ་ནོར་བུ་ནས་བརྒྱུད། བླ་སྨན་མཁྱེན་རབ་ནོར་བུ་མཆོག་ནས་བརྒྱུད་ནས་དེ་ནི་ཨེམ་ཆི་ཡེ་ཤེས་དོན་ལྡན་ལགས་བརྒྱུད། དེ་ནི་ཨེམ་ཆི་ཡེ་ཤེས་དོན་ལྡན་ལགས་གཅིག་པོ་ཙམ་མ་རེད། ད་ག་ནང་བཞིན་གྱི་ཅིག་སྐུའི་གི་བླ་སྨན་དམ་པ་དང་བླ་སྨན་བསྟན་འཛིན་ཆོས་གྲགས་ལགས་དང་བླ་སྨན་ཀུན་སྐྱིད་ལགས་དང་བླ་སྨན་འཇམ་དབྱངས་བཀྲ་ཤིས་ལགས། ཁོང་ཚོ་བླ་སྨན་མང་པོ་ཡོད་རེད་བ། ཁོང་རྣམ་ཚོ་རིམ་པས་མང་པོ་བརྒྱུད་བྱས་དེ་དབང་དང་ལུང་གི་བརྒྱུད་པ་བྱས་པ་རེད་བ། ད་དེ་གའི་ཆ་ཚང་ཅིག་ང་ཚོ་བོད་ཀྱི་ད་གསོ་བ་རིག་པའི་སྨན་པ་ཚང་མ་ལ་དེ་གི་བརྒྱུད་པ་དེ་ཡོད་ཡོད་རེད། འོ་དེ་འདྲ་ཞིག་རེད་ཅེས་ཞུ་ཡིན་དང་། ད་དེ་བྱས་དུས་ད་ལྟ་ད་ཨེམ་ཆི་ལགས་ཁོ་རང་གིས་ད་ཅིག་མཛད་རྗེས་ལ་རྒྱ་གར་གཞུང་གི་སྤྱི་དམངས་ཀྱི་གཟེངས་རྟགས་པདྨ་ཤྲི་འདུག་སེ་ཐོབ་བྱུང་བ་རེད། ད་ག་ནང་བཞིན་དེ་དང་དེ་འདྲ་བའི་གཞན་པའི་དེ་འདྲ་ཡོད་རེད་བསམ་གྱི་འདུག་བྱས་ཙང་གཙོ་བོ་རེ་ཅིག་ག་རེ་ག་རེ་ཞིག་ད་ཁོ་རང་གི་སྐུ་ཚེའི་ལོ་རྒྱུས་ནང་ལོགས་ལ་ཡང་ད་གཟེངས་རྟགས་གཙོ་བོ་རེ་ཅིག་ག་རེ་ག་རེ་གཞན་དག་བཞེས་པ་དེ་འདྲ་བྱུང་ཡོད་ན། ད་གཟེངས་རྟགས་གཅིག་དེ་སྔོན་མ་1970་ལོ་ལ་སྐུ་མདུན་གྱིས་དེ་ག་རེ་ཟེར་ཕ་གི་སི་པེན་གྱི་རྒྱལ་སྤྱིའི་སྨན་གྱི་གསོ་བ་རིག་པའི་ཚོགས་འདུ་ཅིག་བཏང་འདུག་བ། དེ་དུས་སྐོར་ལ་ཕར་ཕེབས། ཨ་ནི་ཕ་གི་སི་པེན་གྱི་རྒྱལ་པོ་སྐུ་འཁོར་ལྷན་རྒྱས་ཚོ་ལ་མཇལ་ཕྱག་འཚལ་དེ་འདྲ་ཞུས། ཨ་ནི་དེ་འདྲ་ཅིག་སྐབས་དེ་དུས་ཨ་ནི་གསེར་གྱི་རྟགས་མ་ཅིག་ཕུལ་གནང་ཤག་སྐབས་དེ་དུས་ཨེམ་ཆི་ལགས་ཀྱིས་བོད་ཀྱི་རྒྱལ་དར་དེ་རྒྱལ་སྤྱིའི་གི་དེ་ནང་ལ་ཐེངས་དང་པོ་བསྒྲེངས་ཡིན་ཟེར་ཅིག་ཞེ་པོ་གསུངས་གནང་གི་འདུག་བ། འོ་དེ་འདྲ་ཅིག་གཅིག་གནང་ཤག་དེའི་མཇུག་ལ་ཨ་ནི་2012་ལོ་ལ་ད་ལྟ་ང་ཚོ་བོད་ཀྱི་གསོ་བ་རིག་པའི་སྨན་པའི་ལྷན་ཚོགས་ཀྱི་ངོས་ནས་གཟེངས་རྟགས་ཅིག་ཕུལ་གྱི་ཡོད་རེད་བ། ལོ་གསུམ་རེ་ཙམ་གཟེངས་རྟགས་ཅིག་ཕུལ་གྱི་ཡོད་རེད། གཟེངས་རྟགས་དང་པོ་དེ་སྐུ་མདུན་ཡིད་བཞིན་ནོར་བུ་མཆོག་ལ་ཕུལ་རེད་བ། གཟེངས་རྟགས་གཉིས་པ་དེ་སྐུའི་བླ་སྨན་བསྟན་འཛིན་ཆོས་གྲགས་ལ་ཕུལ་རེད། གཟེངས་རྟགས་གསུམ་པ་དེ་ད་ལྟ་ང་ཚོ་ཨེམ་ཆི་ལགས་ལ་2012་ལོ་ལ་དུ་ཕུལ་གནང་སོང་། དེ་ནས་ཀྱི་ང་ཚོ་2016་ལོ་ལ་སྨན་རྩིས་ཁང་དབུ་བརྙེས་ནས་བླ་སྨན་མཁྱེན་རབ་ནོར་བུ་མཆོག་གིས་ད་དབུ་འཛུགས་གནང་རྗེས། ལོ་100་འཁོར་བའི་གི་མཛད་སྒོ་ཅིག་དེ་གཙུག་ལག་ཁང་ཚོགས་གནང་རྗེས་དེ་ནི་དེ་སྐུ་མདུན་ཡིད་བཞིན་ནོར་བུ་ཆིབས་བསྒྱུར་བསྐྱངས། སྐབས་དེ་དུས་སྨན་རྩིས་ཁང་གི་དབུ་འཛིན་དེ་ཚེ་བཀྲ་ཤིས་ལགས་རེད། ཁོང་རྣམ་ཚོ་གིས་སྨན་རྩིས་ཁང་གཞུང་འབྲེལ་གྱི་ཨེམ་ཆི་ལགས་ལ་གཟེངས་རྟགས་ཅིག་ཕུལ་རེད། སྨན་རྩིས་ཁང་ངོས་ནས། ད་ལྟ་2018་ལོ་དེ་ལ་དེ་ཨེམ་ཆི་ལགས་ད་ལྟ་རྒྱ་གར་གྱི་པདྨ་ཤྲི་གཟེངས་རྟགས་དེ་ཚོ་ཕུལ་རེད་བ། འོ་དེ་འདྲ་སེ་ལགས། ད་ངས་བཀའ་འདྲི་མཐའ་མ་དེ་ཞུ་ཡ་ག་རེ་ཡིན་ཟེར་ན། ད་ཨེམ་ཆི་ལགས་དམ་པ་ཁོང་དགོངས་པ་མ་རྫོགས་སྔོན་ལ་ཡང་ད་ཅིག་མཐའ་མའི་གི་ཞལ་ཆེམས་ཞུ་དགོས་རེད་བ། ག་རེ་ཟེར་ད་ཅིག་བཀའ་མངགས་མཐའ་མ་རེ་ཞིག་ག་རེ་བྱུང་ཡོད་ན། ད་ཨེམ་ཆི་ལགས་སྐུ་མ་གཤེགས་སྔོན་བར་དུ་ད་ལྟ་པདྨ་ཤྲི་གཟེངས་རྟགས་དེ་བཞེས་རེད་བ། གཟེངས་རྟགས་དེ་བཞེས་ཚར་བའི་མཇུག་ལ་ངས་ཀྱི་འདུག་སེ་ངའི་ནང་མི་དང་ངེད་ཀྱི་བུ་བཅས་ང་ཚོ་ཚང་མ་ཡར་བཅར་མཇལ་དར་ཅིག་ཕུལ། ཚེ་དཔག་མེད་ཀྱི་ཐང་ག་ཅིག་ཕུལ་བྱས་འདུག་སེ་དེ་ཅིག་རྟེན་འབྲེལ་ཞུས་ཡིན་རེད་བ། དེ་དུས་ཀྱི་སྐབས་ལ་ཨེམ་ཆི་ལགས་མཉམ་དུ་སྐུ་པར་ཅིག་བསྒྲོན་བྱས། ཨེམ་ཆི་ལགས་ཀྱིས་དེ་དུས་ཙམ་པ་ང་ལ་ག་རེ་གསུངས་སོང་ཟེར་ན། ད་བོད་ཀྱི་གསོ་བ་རིག་པའི་ད་ཨེམ་ཆི་ཅིག་ཡིན་པ་ཡིན་ན། ཨ་ནི་དང་པོ་དེ་ཨེམ་ཆི་གི་ད་སོ་སོའི་གི་རྒྱུད་ལ་ཡོད་པའི་ད་ནི་ང་ཚོའི་གི་སྨན་པའི་གི་བྱ་བྱེད་སྨན་པའི་ལེའུ་ཅིག་ཡོད་རེད་བ། ད་ཨེམ་ཆི་གི་ཀོ་ལི་ཊི་ཅིག་ཡོད་རེད་བ། འོ་དེ་འདྲས་ཀྱི་སྤུས་ཚད་ཅིག་ཡོད་རེད་བ། འོ་དེ་ཅིག་ད་བྱམས་སྙིང་རྗེ་ཡག་པོ་ཡོད་བསྟེན་རྒྱུ། རྣམ་དཔྱོད་དང་ཤེས་རབ་ལྡན་པ། སྨན་དེ་ཚོ་ཚད་ལྡན་བཟོ་ཐུབ་མཁན་ཡིན་པ། བརྟག་དཔྱད་སྨན་བཅོས་ཚད་ལྡན་བྱེད་ཐུབ་མཁན། འདི་གས་ཆ་ཚང་ཅིག་གཙོ་བོ་དཔེ་དེ་འགྲོ་བ་མིའི་གི་བྱམས་བརྩེ་ལ་གཞི་བཅོལ་བྱེད་རྒྱུ། ཨ་ནི་འདི་གཅིག་གི་ཅིག་རེད། གཉིས་པ་འདི་ག་རེ་ཟེར་ན། བརྟག་དཔྱད་སྨན་བཅོས་བྱེད་པའི་སྐོར་ལ་ང་ཚོའི་གི་སྨན་འདི་གཅིག་ནི་སངས་རྒྱས་ཀྱི་ཆོས་དང་འབྲེལ་བ་ཡོད་རྒྱུ། གཉིས་ནི་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་རྒྱ་དཀར་ནག་ཡུལ་གྲུ་མང་པོའི་གི་འབྲེལ་བ་ཡོད་རྒྱུ། རིག་གཞུང་གཏིང་ཟབ་པོ་བྱས། དེ་འདྲ་ཡིན་དུས་ཙམ་པ་ཨ་ནི་ནད་པ་སྨན་བཅོས་བྱེད་པའི་སྐབས་ལ་ཡང་ཁོ་རང་གི་ཅིག་བོད་པའི་གི་སྨན་འདི་ཅིག་ཚོང་གི་ངོ་བོ་ཅིག་ཡོད་རེད་བ། དེ་འདྲའི་སྒང་ལ་གི་ད་ལྟ་བར་དུ་འགྲོ་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ནད་པ་ལ་ད་ང་ཚོ་ཅིག་གི་སྨན་ཁང་ཅིག་ཡིན་པའི་ཆ་ནས་ཅིག་གི་ལས་བྱེད་ལ་གསོལ་ཕོགས་ཕུལ་གི་རེད། ད་ག་ནང་བཞིན་གྱི་སྨན་ཁང་གི་སྨན་བཟོ་གི་རེད། སྨན་རྒྱུ་མང་པོ་ཉོ་གི་རེད། འགྲོ་སོང་ཆེན་པོ་རེད་བ། འོ་དེ་འདྲས་མ་གཏོགས་ཅིག་གི་དེ་ནི་དེ་ལས་གཞན་པའི་གི་རྦད་དེ་སྨན་སྒང་ལ་ཡ་དེ་ནི་དེ་གོང་ཆེན་པོ་ཞེ་པོ་དེ་འདྲས་སླེབས་བྱས། ད་ནི་ང་ཚོ་ཚོང་གི་ངོ་བོ་ལ་བྱས་བྱས་དེ་ནི་དཔེ་དངུལ་ཁོ་རང་བསགས་བྱས། མི་ཚེ་ཁོ་རང་དངུལ་ཁོ་རང་བསགས་ཡས་དང་ཅིག་ཚོང་ཁོ་རང་རྒྱག་ཡས་འདྲ་པོ་ཅིག་བསམ་རྐྱང་རྐྱང་བཏང་བྱས་བསྡད་པ་ཡིན་ན་བརྟག་དཔྱད་སྨན་བཅོས་དེ་ཡག་པོ་ཡོང་གི་མ་རེད། དེ་འདྲས་བྱེད་དུས་ཙམ་པ་འོ་དེ་ག་དུས་ནས་སེམས་ལ་བཞག་རྒྱུ་ཡོད་མ་རེད། གཙོ་ཆེ་ཤོས་དེ་མི་ཆེན་པོ་ཅིག་སླེབས་ནའི་རེད། ཆུང་ཆུང་ཅིག་སླེབས་ནའི་རེད། ད་སྐྱོ་པོ་ཅིག་སླེབས་ནའི་རེད། སུ་སླེབས་ནའི་རེད། ཚང་མ་ན་ཚའི་གི་དཀའ་ངལ་ནང་འཇོག་ཅིག་སླེབས་ཀྱི་ཡོད་རེད། དེ་སླེབས་དུས་ཙམ་པ་དེ་ལ་ཨ་ནི་དབྱེ་བ་ཅིག་མེད་འཇོག་བྱས། ད་ནི་བརྟག་དཔྱད་སྨན་བཅོས་དེ་གཅིག་པུ་ལྟ་སྟངས་གཅིག་པུ་ཐོག་ནས་འདུག་སེ་བྱེད་དགོས་ཀྱི་རེད། ཨ་ནི་མི་མང་པོ་ཅིག་ང་ལ་ཡ་ཁྱེད་རང་ལ་ང་ལ་ཡ་སྨན་ཡག་པོ་ཞིག་སྤྲད་རོགས། ང་ལ་སྨན་ཡག་ཤོས་ཤིག་སྤྲད་རོགས་ཟེར་དེ་འདྲས་མང་པོ་བཤད་མཁན་འདུག་ང་ལ་ཡ་དམིགས་བསལ་གྱི་སྨན་ཡག་ཤོས་དེ་འདྲས་སྤྲད་ཀྱི། སྨན་ནད་པ་སུ་སླེབས་ནའི་རེད། ནད་པ་ལ་སྨན་ཚང་མ་གཅིག་པ་རེད། ན་ཚ་སོ་སོ་མི་འདྲ་བར་དཔག་པའི་སྨན་བཏང་གི་ཡོད་རེད་མ་གཏོགས་ཅིག་གཙོ་བོ་དེ་འདྲས་རེད་ཟེར། ང་ལ་གཙོ་བོ་བཀའ་སློབ་རེད་བ་དེ་འདྲས་གནང་ཟེར་བ། འདི་ནི་ད་ལྟ་ང་ཚོ་སྨན་ཁང་ལ་ད་གཙོ་བོ་ག་རེ་ཟེར་ན་རྒྱ་གར་གྱི་ད་ནད་པ་ཙམ་མ་རེད། ཕྱི་རྒྱལ་གྱི་ནད་པ་མང་པོ་ཡོད་རེད་བ། དེ་འདྲས་བྱས་ད་ང་ཚོ་2019འི་སྔོན་ལ་ང་ཚོ་སྨན་ཁང་ད་རྩིས་བརྒྱབ་པ་ཡིན་ན་ངོ་མ་2018 17 18 ནང་ལ་ང་ཚོ་རྒྱ་གར་ནང་དུ་ད་ཕྱི་རྒྱལ་དང་ཅིག་ཡུ་རོབ་ཨ་མེ་རི་ཀ་སོགས་ར་ཤི་ཡ་དང་ཀ་ཛག་སི་ཐན་དེ་པ་མང་པོ་ཅིག་སླེབས་མཁན་བརྩིས་པའི་གི་རྒྱལ་ཁབ་34་ཙམ་ཅིག་ནད་པ་སླེབས་ཀྱི་འདུག་བ། དེ་གའི་ནང་ལོགས་ནས་མང་ཆེ་ཅིག་དེ་ནད་པ་དེ་ད་ཀེན་སར་གྱི་ནད་པ་རྐྱང་རྐྱང་རེད། འབྲས་ནད་ཀྱི་ན་ཚ་རེད་བ། འོ་དེ་འདྲས་བྱེད་དུས་ཙམ་པ་ད་དེ་འདྲས་ཀྱི་ནད་པ་མང་པོ་ཅིག་སླེབས་ཡོང་དུས་ཙམ་པ། ཨ་ནི་ད་གཙོ་བོ་ག་རེ་ཟེར་ན་ང་ཚོའི་གི་སྨན་དེ་འགྲོ་བ་མིའི་གི་སྤྱི་ཚོགས་ལ་ད་ཞབས་འདེགས་ཡག་པོ་ཞུ་ཡས་ཆེད་གཙོ་བོ་དེ་དམིགས་ཡུལ་ད་ག་རང་བཞག་དགོས་རེད། བོད་ཀྱི་རིག་གཞུང་དེ་སོ་སོའི་གི་ལག་ལེན་ཡག་པོ་བསྟར་དགོས་རེད། འོ་དེ་འདྲས་བྱས་རྗེས་ད་གཙོ་བོ་དེ་སྐུ་མདུན་གྱི་ཐུགས་ཀྱི་སྨོན་ལམ་ནང་བཞིན་བྱས་ག་རེ་ཡིན་པ་དེ་འདུག་སེ་བཙུགས་ཏེ་བྱེད་དགོས་རེད་ཟེར་བ་འདུག་སེ་གསུངས་གནང་གི་འདུག་ལགས། གཙོ་བོ་རུབ་དེ་འདྲ་རེད་ལགས། ལགས་སོ་ཨེམ་ཆི་ལགས། ད་ཨེམ་ཆི་ལགས་ཅིག་མཛད་བྲེལ་ཆེན་པོ་ཞེ་དྲག་རེད། ད་གང་ལྟར་མཛད་བྲེལ་ལ་མ་ལྟོས་ང་ཚོའི་དེ་ལས་རིམ་ཐོག་ལ་ཡང་དུས་ཚོད་གནང་བ་ཐུགས་རྗེ་ཆེ། ལགས་ལགས་སོ་ཐུགས་རྗེ་ཆེ་ལགས་སོ། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ཐུགས་རྗེ་ཆེ། ང་ཚོ་སླར་ཡང་ལེ་ཚན་རྗེས་མའི་ནང་མཇལ་ཡོང་། ལྷན་རྒྱས་བཞུགས་གདན་འཇགས།